བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་པ་དང་གསར་འགོད་པ་ཡོངས་ཀྱི་ཚབ་ཞུས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་། གཞིས་བྱེས་བོད་མི་ཡོངས་ལ་མཛའ་ཞིང་འཁོལ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ལོ་1996ལོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཆེད་འཛུགས་བྱུང་བ་ནས་བཟུང་། ང་ཚོས་ཉིན་ལྟར་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། བོད་ནང་གི་བྱུང་བའི་གནས་ཚུལ། དེ་བཞིན་བོད་མིའི་སྒྲིག་འཛུགས་དང་བོད་ཀྱི་ཆོས་དང་རིག་གཞུང་། འཕྲོད་བསྟེན་དང་ཁོར་ཡུག་དཔལ་འབྱོར་དང་སྤྱི་ཚོགས་སོགས་ཀྱི་སྐོར་གསར་འགྱུར་དང་དཔྱད་རྩོམ། དྲིས་ལན་སོགས་ཀྱི་སྒོ་ནས་རྒྱང་སྲིང་ཞུ་གི་ཡོད། དཔེར་ན། འདས་པའི་ལོའི་ནང་ཡ་ཆེན་སྒར་གྱི་གྲྭ་བཙུན་གྱི་སྡོད་ཤག་འབོར་ཆེན་གཏོར་བཤིག་བཏང་བ་དང་། གྲྭ་བཙུན་4000ལྷག་ཕྱིར་འབུད་བྱས་པ། མདོ་སྨད་རྔ་པ་ཁུལ་བུད་མེད་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དང་། བོད་ཀྱི་ས་ཁུལ་ཡོངས་རྫོགས་ནང་ནག་ཚོགས་གཙང་སེལ་ཟེར་བའི་ལས་འགུལ་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་དང་ཉར་ཚགས་མི་ཆོག་པར་དམ་དྲག་བྱེད་བཞིན་པ། དེ་བཞིན་བོད་ཀྱི་དགོན་སྡེ་ཁག་གི་ནང་ཆོས་ལུགས་བྱེད་སྒོའི་སྒྲིག་སྲོལ་ཐད་ཀྱི་སློབ་གསོའི་ལས་འགུལ་ཟེར་བ་སྤེལ་ནས་དམ་དྲག་བྱེད་བཞིན་པ་སོགས་གནས་ཚུལ་མང་དག་ཞིག་རྣམ་པ་ཚོར་སྙན་སྒྲོན་དང་གཟིགས་འབུལ་ཞུ་ཐུབ་པ་བྱུང་ཡོད། གནས་ཚུལ་འདི་དག་གི་འབྱུང་ཁུངས་དང་ང་ཚོར་མཁོ་སྤྲོད་གནང་མཁན་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ཚོ་ཡིན་པས། ང་ཚོས་རྣམ་པ་ཚོའི་སྙིང་སྟོབས་དང་མཛད་འཆར་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་ཚོའི་ངོས་ནས་ཀྱང་རྣམ་པ་ཚོའི་མཐུན་འགྱུར་ལ་བརྟེན་ནས་ཆོད་སེམས་བརྟན་པོས་མུ་མཐུད་བོད་ནང་དང་བོད་དོན། དེ་བཞིན་བོད་མིའི་གནས་ཚུལ་ཁག་དུས་ཐོག་རྣམ་པ་ཚོར་མཁོ་སྤྲོད་ཞུ་རྒྱུའི་འབད་བརྩོན་ལྷོད་མེད་ཞུ་གི་ཡིན། སླར་ཡང་ལྕགས་བྱིའི་ལོ་གསར་པ་འདིའི་ནང་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞིང་མཛད་འཕྲིན་གོང་དུ་འཕེལ་བ་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས།